ལོ་བར་པའི་ཤེར་ཕྱིན་གྱི་མདོ་དེ་ཡིན་དེ་ལེགས་སྦྱར་ནང་མ་གཏོགས་ཡོད་མ་རེད། བྱས་ཙང་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོ་ཤེར་ཕྱིན་གྱི་མདོ་དེ་ཡིན་དེ་མི་འདུག་ག། ད་རེས་ཁ་སང་གཞི་ནས་དོ་སྣང་གནང་མཁན་རིམ་པས་རིམ་པས་ཀྱིས་ཡོང་བསྡད་ཀྱི་མ་གཏོགས་གཞན་དེ་སྔ་མི་འདུག་ག། བྱས་ཙང་ཀ་བདག་མེད་པ་ཟེར་ཡ་དེ་གསུངས་པ་མ་གཏོགས། སྟོང་པ་ཉིད་ཟེར་ཡ་གི་དོན་དག་དེ་ད་ཞེ་དྲག་གསལ་པོ་ཡོད་མ་རེད། ད་བོད་གངས་ཅན་ལྗོངས་ལ་དེ་ཆ་ཚང་ཡོད་བསྡད་པ་ཅིག། དེ་ཡས་ཨེ་ནི་ཀླུ་སྒྲུབ་ཀྱི་གཞུང་དེ་གྱིས་དེ་མ་གཅིག་བསྒྲིགས་ནས་བལྟས་ཡོང་དུས་ཙ་ནས་དངོས་གནས་སེམས་ལ་འགུལ་སྐྱོད་ཐེབས་ཡ་ཅིག། དཔེར་ན་ང་རང་ཆ་བཞག་ནས་ཅིག་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་གྲས་ག་རུ་ངས་བལྟས་ཡོད་རེད། བསམ་བློ་ཞིབ་ཅིག་བཏང་གི་ཡོད་རེད། ཉིན་རེ་བཞིན་དུ་མ་གཞི་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་མང་པོ་ཞིག་སྟོན་གྱི་ཡོད་རེད་དེ། ཡིན་ནའི་ཅིག་སྟོབས་ཆ་དེ་མ་སོང་ནས་རྒྱུན་དུ་གཙོ་བོ་རུ་དེ་བྱང་ཆུབ་སེམས་སྒོམ་ཡག་དང་། སྤྱོད་འཇུག་གི་ནང་གསུངས་བཞག་པའི་བདག་གཞན་མཉམ་བརྗེ་བྱང་ཆུབ་སེམས་སྒོམ་ཡག་དེ་དང་། ཨེ་ནི་རྩ་བ་ཤེས་རབ་ནང་གི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་བྱས་བསྡད་ཀྱི་ཡོད། ད་ལོ་བཅུ་ཕྲག་མང་པོ་ཕྱིན་བྱས་ཅིག་འགྲོ་དུས་ཏན་ཏན་སེམས་ལ་འགུལ་སྐྱོད་ཐེབས་ཡོང་གི། ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཉུང་དུ་ཕྱིན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་ཉུང་དུ་ཕྱིན་པའི་དབང་གིས་ཆགས་སྡང་ཧ་ལམ་སྐྱེ་ཡ་མེད་པའི་བཟོ་འདྲ་ཆགས་ཀྱི་འདུག། བྱས་ཙང་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཅིག་ད་ཅིག་ག་རུ་ག་རུ་ཅིག་ཞི་གནས་ཀྱི་ཉམས་ལེན་ཏོག་ཙམ་བྱུང་ན། སྦྱོར་ལམ་ཐོབ་ཐུབ་མི་ཡོང་ངས་བསམ་པའི་རེ་བ་ཞིག་སྐྱེ་གི་ཡོད་རེད། ངས་དེ་ཐེག་ཆེན་སྦྱོར་ལམ་ཤེས་སོང་། དེ་ཡིན་དུས་ཨུ་ཚུགས་བརྒྱབ་ནས་བསམ་བཏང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 ་བྱུང་བ་རེད་བ། ཅིག་ཡོང་ཡག་འདུག་བ། ཅིག་དཔེ་ཆའི་ནང་ལ་ཅི་ཞིག་ཡོད་རེད། ཡ་ཡ་ཡོད་རེད། མེད་མེད་ཡོད་རེད་ཟེར་བཤད་བཤད་པ་དེ་ཀོ་གཅིག་པོ་མེད་པ་བྱས། སོ་སོས་ཉམས་ལེན་བྱས་བསམ་བློ་གཏོང་དང་། ཏན་ཏན་རང་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་ངེས་པ་རྙེད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་འགོག་བདེན་ཟེར་ཡག་ཅིག་ཏན་ཏན་ཡོང་ས་རེད་བསམ་དྲན་ཡོང་གི་འདུག་བ། ཨེ་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་གསུངས་བཞག་གོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཧ་ལས་པ་རེད་ཤག། ད་འདི་ང་ཚོ་བོད་པའི་གཅེས་ནོར་རེད། བོད་པའི་གཅེས་ནོར་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་གཅེས་ནོར་རེད་ཟེར་ལབ་ཐུབ་ཡ་རེད་ཤག། སེམས་ཁམས་རིག་པ་དང་གཅིག། ཨ་ནི་ཚད་མ་རིག་པ་དང་གཉིས། ཨ་ནི་ལྟ་གྲུབ་སྐོར་ལ་དཔེར་ན་ཆ་བཞག་ན། Quantum Physics ལྟ་གྲུབ་གལ་ཆེ་ཞིག་རེད་བ་ད།